འཛམ་གླིང་གང་སར་བཞུགས་པའི་བོད་ཀྱི་སྐད་ཡིག་ལ་དགའ་མོས་གནང་མཁན་ཚང་མ་ལ། རྒྱ་གར་རྡོ་རྗེ་གླིང་ནས་སྔ་དྲོ་བདེ་ལེགས་ཞུ་གི་ཡོད། དེ་ནས་ད་འདི་ད་ལྟ་ངས་ལོ་24ཉམས་ཞིབ་བྱས་ནས། བོད་སྐད་ཀྱི་བརྡ་སྤྲོད་གླེགས་བམ་གསུམ་བྲིས་ཡོད། ད་འདི་ངས་གསལ་བསྒྲགས་བྱེད་ཀྱི་ཡོད། I'm advertising my books. གསལ་བསྒྲགས་བྱེད་ཀྱི་ཡོད། ད་ཁ་ཉིན་ཀ་ངས་ཨ་མི་རི་ཀ་ལ་སྦྲག་ཁང་ནས་དེབ་གཅིག་བཏང་པ་ཡིན། དེབ་གཅིག་བཏང་ལ་སྒོར་མོ་1540ཡིན་ན་གཅིག་གནས་སོང་། དེ་ནས་ཁ་སང་ངས་སློབ་ཕྲུག་གཅིག་ལ། ཨ་མི་རི་ཀ་ལ་བཞུགས་མཁན་སློབ་ཕྲུག་གཅིག་ལ། དེབ་གསུམ། གླེགས་བམ་དང་པོ། གླེགས་བམ་གཉིས་པ། གླེགས་བམ་གསུམ་པ། དེབ་གསུམ་མཉམ་དུ་བཏང་པ་ཡིན། དེབ་གསུམ་མཉམ་དུ་བཏང་དུས་ཙམ་པ་སྒོར་མོ་2779། རྒྱ་གར་གྱི་སྒོར་མོ་རེད་ད། ཌོ་ལར་མ་རེད། རྒྱ་གར་གྱི་སྒོར་མོ་2779གནས་སོང་། ཟེར་དུས་ཙམ་པ་ག་ཚོད་མང་ང་བཏང་ནས་དེ་ཙམ་གྱིས་གོང་ཁེ་བ་འདུག The more you send, the heavier it is, the less expensive is the postal charge. དེ་འདྲ་རེད་ཤག་ད་དེ་ངས་ད་ལྟ་དེ་ཕལ་སྐད་ཀྱི་བརྡ་སྤྲོད་ཆ་ཚང་བ་དེ་འདྲས་ཅིག་ལོ་24ཉམས་ཞིབ་བྱས་ནས་བྲིས་པ་ཡིན། ཨ་ནི་ད་དེ་རིང་ངས་དེ་དེབ་འདི་ཡང་སྦྲག་ཁང་ལ་བཏང་ཡ་དག་ཆ་བརྒྱབ་པ་ཡིན། ད་འདི་ག་རེ་ཞུ་དགོས་རེད། སེ་ར་ཇེ་མོ་ན་སི་ཊི་རི་བེ་ལ་ཀོ་པི་ཀར་ན་ཊ་ཀ། Pin code 571104། ད་ཁོང་ལ་བཏང་གི་ཡོད། ད་དེ་ག་རེ་ཞུ་དགོས་རེད། སེ་ར་ཇེ་དགོན་པ་ལ། དེའི་ནང་ལ་དེབ་གསུམ་ཡོད་རེད། ག་འདྲས་སྟོན་དགོས་རེད། དེ་དེབ་གསུམ་ཡོད་རེད། ད་དེ་རིང་ད་འདི་རྒྱ་གར་ནང་ལོགས་ལ་ཡིན་ཙང་སྦྲག་གླ་ཞེ་དྲག་གནས་ཀྱི་མ་རེད། ཨ་ནི་གལ་སྲིད་ཁྱེད་རང་ཚོ་ལ། ཁྱེད་རང་ཚོ་དེབ་གཟིགས་དགོས་ཀྱི་ཡོད་ན། སྦྲག་གླ་ང་རང་གིས་སྤྲད་ཀྱི་ཡོད། རྒྱ་གར་ནང་ལོགས་ལ་ཡིན་ན་ད། སྦྲག་གླ་ང་རང་གིས་སྤྲད་ཀྱི་ཡོད། དེབ་ཀྱི་རིན་པ་སྒོར་མོ་800། གཅིག་ལ་སྒོར་མོ་800། ཨ་ནི་སྦྲག་གླ་དང་ཨ་ནི་དེ་ག་རེ་ཞུ་དགོས་རེད། དག་ཆ་རྒྱབ་ཡ་དེ་ཚོ་ཚང་མ་ང་རང་རང་གིས་བྱེད་ཀྱི་ཡོད། ཨ་ནི་ང་རང་རང་གིས་འདི་སྦྲག་ཁང་ལ་འཁྱེར་བྱས། ཨ་ནི་སྦྲག་ཐོག་ནས་བཏང་ཡ་ཡིན། ཨ་ནི་ད་འདི་འདྲ་རེད་པ། འདི་ནང་ལ་ངས་སྒྲུང་གསུམ་བྲིས་ཡོད། གླེགས་བམ་གསུམ་པ་འདི་ནང་ལ། ད་ཕྱི་རྒྱལ་གྱི་འདི་འདྲའི་ག་རེ་ཞུ་དགོས་རེད། སྒྲུང་འདི་འདྲའི་བྲིས་པའི་སྐབས་ལ། ཁོ་ཚོས་བྲིས་སྟངས་འདི་དཔེ་མི་སྲིད་པའི་ཀློག་མཁན་ཚོ་དབྱིངས་ཞུགས་ཡ། ཨ་ནི་ཀློག་མཁན་ཚོ་དབྱིངས་ཞུགས་ཡ། ད་དེ་རིང་ངས་དེབ་འདི་ཚང་མ་ཀློག་ཚར་བ་བྱེད་དགོས་ཨ། མ་འོངས་པ་ལ་ཁོས་དེབ་གཞན་དག་ཅིག་རྩོམ་པ་ཡིན་ན་འདི་ཡང་ང་ཀློག་གི་ཡིན་བསམ་བསམ་ཁོ་རང་ཚོ་བཟོ་གི་རེད། ཁོ་རང་ཚོས་སྒྲུང་བྲིས་སྟངས་འདི་ག་འདྲ་རེད་ཟེར་ན། ཀློག་མཁན་གྱིས་ཀློག་པའི་སྐབས་ལ་ཧ་གོ་ཡ་ལས་སླ་པོ། ཨ་ནི་ཁོ་རང་ཚོ་གི་ཚོར་བ་འདི་ཤུགས་ཆེན་པོ་ཞེ་པོ་ཅིག་འགྲེལ་བཤད་བརྒྱབ་བྱས། ཚོར་བ་འདི་ཤུགས་ཆེན་པོ་ཞེ་པོ་ཅིག་འགྲེལ་བཤད་བརྒྱབ་བྱས། ཨ་ནི་སྒྲུང་འདིའི་ནང་ལ་སོ་སོ་ཡང་སླེབས་པ་ནང་བཞིན་ཚོར་སྣང་ཁོ་ཚོས་བཟོ་གི་ཡོད་རེད། ད་ང་རང་ཚོའི་བོད་པའི་རྩོམ་པ་པོ་ཚོས་བྲིས་པའི་སྐབས་ལ་ག་འདྲས་བྲིས་ཀྱི་ཡོད་རེད་ཟེར་ན། ཨ་ནི་ཕལ་སྐད་ལ་དེབ་བྲིས་པའི་ལུགས་སྲོལ་ཡོད་མ་རེད། ཨ་ནི་ཡིག་སྐད་ལ་བྲིས་ཀྱི་ཡོད་རེད། ཡིག་སྐད་ལ་དེབ་བྲིས་པའི་སྐབས་ལ་ཨ་ནི་ཚིག་དཀའ་ལས་ཁག་པོ་ཚང་མ་འདིའི་ནང་ལ་བེད་སྤྱོད་བྱས་བྱས། ཨ་ནི་ཀློག་མཁན་གྱིས་འདུག་ཀློག་དུས་ཙམ་པ་ཅིག་ཀློག་མྱོང་ཞེ་པོ་ཅིག་ཡོད་ན་མ་གཏོགས་མགོ་ཚོས་ཡ་མེད་མཁན། ཨ་ནི་ཁོ་རང་ཚོས་ག་རེ་ཁུངས་སྐྱེལ་བྱེད་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད་ཟེར་ན། ཨ་ནི་ང་དཔེ་མཁས་དབང་ཆེན་པོ་ཞེ་པོ་ཅིག་ཡིན། ངའི་བསམ་བློའི་གནས་ཚད་འདི་ཁྱེད་རང་ཚོས་མགོ་ཚོས་ཀྱི་མ་རེད། མི་ད་ག་མ་ག་གིས་ མགོ་ཚོས་ཀྱི་མ་རེད་ཟེར་ཡ་འདྲ་པོ་འདི་འདྲའི་ཅིག་ཀུན་སློང་ཅིག་འཁྱེར་བྱས། ཨ་ནི་འདུག་ཀློག་ག་འགྲོ་དུས་ཙ་ནས་རྩ་བ་ནས་ཧ་མ་གོ་མཁན། ད་ཚིག་སྡུད་མང་པོ། ཨ་ནི་ཚིག་ནམ་རྒྱུན་ཞེ་དྲག་བེད་སྤྱོད་མ་བྱས་ཡག་གི་ཚིག་འདི་ཚོ་འདི་ནང་ལ་བེད་སྤྱོད་བྱས། ད་ལྟ་ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལ་འདུག་ལྟ་དུས་ཙམ་པ་ག་རེ་མཐོང་གི་འདུག་ཟེར་ན། ཨོ་བོད་ཡིག་ཟེར་མཁན་དེ་དཔེ་དཀའ་ལས་ཁག་པོ་རེད། མགོ་ཁོ་རང་ཚོས་ཀྱི་མ་རེད་བསམ་བསམ་བག་ཆགས་སྡུག་ཅག་ཅིག་བོད་པ་ཚང་མའི་སེམས་ཀྱི་ནང་ལ་ཡོད་རེད། བག་ཆགས་སྡུག་ཅག་ཅིག་ཨོ་འདི་མགོ་ཚོས་ཀྱི་མ་རེད། འདི་ཧ་གོ་གི་མ་རེད། འདི་སྙན་པོ་ཡོད་མ་རེད་བསམ་བསམ་འདྲ་པོ་ཅིག་ཨ་ནི་བཟོས་བཞག་ཡོད་རེད་པ། དེ་འདྲ་བྱས་ཙང་ཨ་ནི་བོད་པ་ཚོ་གཉའ་ཆག་སེམས་ཤུགས་ཆག་ཨ་ནི་བག་ཆགས་སྡུག་ཅག་ཅིག་བསྡད་བྱས། ད་ང་ཚོ་བོད་ཡིག་ཀློག་ན་ད་མགོ་ཚོས་ཀྱི་མ་རེད་བསམ་ནས། ཁྱེད་རང་ཚོ་ལ་ཆ་བཞག་པ་ཡིན་ན། ཁྱེད་རང་ཚོ་ཕལ་ཆེ་བ་ད་ལྟ་རྒྱ་གར་དབུས་གཞུང་སློབ་གྲྭ་ལ་ཕེབས་མྱོང་ཡོད་མཁན་ཤ་སྟག་ཡིན་གྱི་རེད། CST། Central School for Tibetan ལ་ཕེབས་མྱོང་ཡོད་མཁན་ཤ་སྟག་ཡིན་གྱི་རེད། ཁྱེད་རང་ཚོ་ལེགས་བཤད་ལྗོན་དབང་བློ་འཛིན་གནང་པ་ཡིན་པ། ཨ་ནི་ལེགས་བཤད་ལྗོན་དབང་གི་དོན་དག་ཁྱེད་རང་ཚོ་མཁྱེན་མ་བྱུང་ང་། ཁོ་དཀའ་ལས་ཁག་པོ་ཡིན་ཡ། ལས་སླ་པོ་ཞེ་པོ་ཅིག་ཡོད་རེད། ད་འདི་ཡ་དཔེ་མི་སྲིད་དཀའ་ལས་ཁག་པོ་བཟོས་བྱས། ཨ་ནི་སློབ་ཕྲུག་ཚོ་མགོ་མ་ཚོས། ད་དཀའ་ལས་ཁག་ཤོས་དེ་བློ་འཛིན་བྱེད་ཡ་རེད། བློ་འཛིན་བྱས་ཚར་བའི་རྗེས་ལ་དོན་དག་ཧ་གོ་གི་ཡོད་མ་རེད། བྱས་ཙང་ངས་དེ་གླེགས་བམ་གསུམ་པ་དེའི་ནང་ལ་ལེགས་བཤད་ལྗོན་དབང་འགྲེལ་བཤད་བརྒྱབ་བཞག་ཡོད། ཨ་ནི་ལེགས་བཤད་ལྗོན་དབང་འདི་ཁྱེད་རང་ཚོ་དཔེ་ཆ་ཀློག་པའི་སྐབས་ལ་ཐུགས་ཕན་གསོས་ཀྱི་རེད། ལེགས་བཤད་ལྗོན་དབང་ཟེར་ན་ཡི་གེ་གི་བརྡ་སྤྲོད་རེད། བརྡ་སྤྲོད་རེད། ཨ་ནི་དཔེ་ཆ་གཅིག་ནན་ཚོ་ནང་བཞིན་ཀློག་ཞུ་མ་ཞུ་བ་བྱས། ཨ་ནི་དོན་དག་རེ་རེ་གཉིས་རེ་མཁྱེན་ཡག་ཐབས་ཤེས་བྱས་པ་ཡིན་ན། ཨ་ནི་ད་ཆོས་ཚིག་གསར་པ་དེ་འདྲའི་མང་པོ་སྦྱང་དགོས་ཀྱི་རེད་པ། དེ་ནས་བརྡ་སྤྲོད་འདི་གྷི་ར་མར་འདི་ལེགས་བཤད་ལྗོན་དབང་རེད། དཔེ་མི་སྲིད་ལས་སླ་པོ་ཡོད་རེད། ད་ལྟ་ད་ངས་འདི་འདྲ་སོ་སོའི་སྤྱི་ཚོགས་ཀྱི་སྐྱོན་ཆ་འདི་ཚོ་འདི་འདྲས་མང་པོ་བཤད་བསྡད་པ་ཡིན་ན་ཡང་། བོད་པ་ཚོ་ཞེ་དྲག་མཉེས་པོ་གནང་གི་མ་རེད། ཡིན་ནའི་དོན་དངོས་ལ་ང་རང་ཚོའི་སློབ་སྦྱོང་སྤྲད་སྟངས་འདི་རྦད་དེ་ནོར་བསྡད་ཡོད་རེད། ད་ལྟ་ཁྱེད་རང་ཚོ་ད་ཡང་བོད་པ་མང་ཆེ་བ་འདི་འདྲའི་ཕྱག་དེབ་འདི་འདྲའི་ཀློག་ཡ་མཉེས་པོ་ཞེ་དྲག་ཡོད་མ་རེད། ཁྱེད་རང་ཚོ་འདི་ཀློག་གནང་པས། The Noodle Maker ཟེར་མཁན་ཅིག The Noodle Maker, The Noodle Maker of Kalimpong འདི་འདྲའི་འདྲ་པོ་ཅིག་ཡིན་པ་ཡོད། འདི་བྲིས་གནང་མཁན་འདི་སྐུ་ངོ་རྒྱ་ལོ་དོན་གྲུབ་རེད། སྐུ་ངོ་རྒྱ་ལོ་དོན་གྲུབ་རེད། ཁོ་རང་གིས་འདིའི་ནང་ལ་ག་རེ་བྲིས་གནང་འདུག་ཟེར་ན། ཨ་ནི་སྔོན་མ་དབྱིན་ཇིས་བོད་ལ་ཨ་ནི་དེང་དུས་ཀྱི་སློབ་སྦྱོང་སྤྲད་ཡག་ཐབས་ཤེས་བྱས་པ་རེད། ཡིན་ནའི་ད་དགོན་སྡེ་ཁག་དང་འདི་འདྲས་ཀྱིས་འདི་འདྲའི་བར་ཆད་བཏང་བྱས། སློབ་གྲྭ་དེ་ཚོ་སྒོ་རྒྱབ་དགོས་བྱུང་བ་རེད་གསུང་གི་འདུག་དེའི་ནང་ལ། དེ་ནས་སྤུ་གུ་ལ་སློབ་སྦྱོང་སྤྲད་སྟངས་འདི་ག་རེ་ཞུ་དགོས་རེད། དཔེ་མི་སྲིད་པའི་སྡུག་ཅག་ཁོ་སྤུ་གུ་ལ་བཙན་དབང་བཏང་བྱས་བསླབ་ཡག་བཟོ་འདྲ་པོ་ཅིག་མ་གཏོགས་སྤུ་གུ་ལ་བསམ་བློ་བཏང་བྱས། དེའི་སྐབས་ལ་ག་འདྲས་ལབ་དགོས་རེད། སོ་སོ་རང་གི་ཀླད་པ་བེད་སྤྱོད་བྱེད་ཡ་ཞེ་དྲག་མེད་པ། ཡ་ནི་མ་བཀའ་གང་གནང་པ་ད་ག་རང་ཡིད་ཆེས་བྱེད་དགོས་མཁན་དེ་འདྲས་ཀྱི་ང་རང་ཚོའི་སྤྱི་ཚོགས་ཀྱི་བཟོ་ལྟ་ཡང་ད་ལྟ་དེ་འདྲའི་ཆགས་བསྡད་ཡོད་རེད། སོ་སོ་རང་གི་རྣམ་དཔྱོད་བེད་སྤྱོད་བྱས་བྱས། བསམ་བློ་བཏང་ཡག་གི་ནུས་པ་ཞེ་དྲག་ཡོད་མ་རེད་ང་རང་ཚོའི་སྤྱི་ཚོགས་ཀྱི་ནང་ལ། ད་ད་ལྟ་འདི་ངས་ག་རེ་ཞུ་ཡ་ཡིན་ཟེར་ན། ཨ་ནི་ངས་འདི་གླེགས་བམ་གསུམ་པ་འདིའི་ནང་ལ། སྒྲུང་སྐད་གྲགས་ཆེན་པོ་གསུམ། ད་ཡང་ཁྱེད་རང་ཚོས་ལིའོ་ཊོལ་སི་ཊོའི་ཟེར་ན་མཁྱེན་གྱི་ཡོད་པས། ལིའོ་ཊོལ་སི་ཊོའི། ལིའོ་ཊོལ་སི་ཊོའི། འདི་ཨུ་རུ་སུ་གི་རྩོམ་པ་པོ་སྐད་གྲགས་ཆེན་པོ་ཅིག་རེད། ཁོ་རང་གི་སྒྲུང་གཉིས་ཕལ་སྐད་ལ། བོད་སྐད་ཤེས་ཀྱི་ཡོད་ན། བོད་ཡིག་ཀློག་ཐུབ་ཀྱི་ཡོད་ན། དོན་དག་ཚང་མ་ལམ་སང་ཧ་གོ་ཡ། རྐང་བཙུགས་ནས་དཀའ་ལས་ཁག་པོ་བཟོས་བྱས་སློབ་ཕྲུག་ལ་ང་དཔེ་མཁས་པ་ཡིན་ད། ཁྱེད་རང་ཚོ་ ཤེས་ཚད་དམའ་པོ་ཡིན་ཙང་ལས་སླ་པོ་ཧ་གོ་གི་མ་རེད་ཟེར་མཁན་འདྲ་པོ་མ་ཡིན་པ། སྤུ་གུ་ཆུང་ཆུང་བོད་སྐད་ཤེས་མཁན་དང་བོད་ཡིག་ཀློག་ཐུབ་མཁན་ཅིག་ཡིན་ན། སྒྲུང་འདི་ཆ་ཚང་ཧ་གོ་ཡ་དེ་འདྲའི་ཨུ་རུ་སུ་གི་རྩོམ་པ་པོ་སྐད་གྲགས་ཆེན་པོ་ལིའོ་ཊོལ་སི་ཊོའི་གིས་བྲིས་པའི་སྒྲུང་གཉིས་དང་། ཨ་ནི་ཨལ་ཧྥོན་སེ་ཌོན་ཌི་གསན་མྱོང་ཡོད་པས། འདི་ཧྥ་རན་སི་གི་རྩོམ་པ་པོ་སྐད་གྲགས་ཆེན་པོ་ཅིག་རེད། ཁོ་རང་གིས་བྲིས་པའི་སྒྲུང་ཐུང་ཐུང་རེད་ད། འདི་ཚོ་ངས་ཕལ་སྐད་ལ་བསྒྱུར་བྱས། གལ་སྲིད་ཁྱེད་རང་ཡང་ན་ཁྱེད་རང་གི་ཨ་བ་ཚོ་བོད་སྐད་མཁྱེན་གྱི་ཡོད་ན། ཡང་ན་བོད་ཡིག་ཤེས་ཀྱི་ཡོད་ན། དེབ་འདི་ཀློག་པ་དང་ལམ་སང་ཆ་ཚང་ཧ་གོ་ཡ། འདི་འདྲའི་ཅིག་སྒྲུང་འདི་འདྲའི་ཆ་ནས་སྒྲུང་གསུམ་བྲིས་ཡོད། ཨ་ནི། འདི་འདྲ་བྱས་པ་ཡིན་ན་ཨ་ནི་སྤུ་གུ་ཚོ་བོད་ཡིག་ཀློག་ཡ་ལ་དབྱིངས་ཞུགས་ཀྱི་རེད་པ། ད་དང་པོ་རང་ནས་སྤུ་གུ་ལྟ་བ་བཅག་བྱས་པ་ཡིན་ན་ཨ་ནི་སེམས་ཤུགས་ཆག་གི་རེད་པ། ད་སྔོན་མ་ངས་ཀློག་དེབ་ཅིག་མཐོང་མྱོང་། ཀློག་དེབ་འདིའི་སློབ་ཚན་དང་པོ་དེ་ལ་བྱིའུ་འདྲ་མི་འདྲ་གི་མིང་བྲིས་ཤག་ད་བྱིའུ་དེ་ཚོའི་མིང་ངས་གོ་མྱོང་མེད་དེ་འདྲས། ཨ་ནི་སློབ་གྲྭ་ལ་བསླབ་པའི་སྐབས་ལ། དགེ་རྒན་ཚོ་ད་ཕལ་ཆེར་ང་ལས་ལོ་ཆུང་ང་ཤ་སྟག་ཡིན་གྱི་རེད། ཁོ་ཚོ་ཡང་ག་པར་ཧ་གོ་གི་རེད། ད་བོད་ལ་ཡོད་པའི་བྱིའུ་དེ་འདྲས་ཀྱི་མིང་བསླབ་བྱས་དེ་བ་ལ་མཐོང་། ད་ཤེས་ད་ཤེས་དགོས་ཀྱི་ཡོད་རེད་དེ། སློབ་ཚན་དང་པོ་ད་ག་རང་ལ་དེ་འདྲས་བསླབ་བཞག་པ་ཡིན་ན། མཐོང་ཡ་ཁྱོན་ནས་མེད་པ། དགེ་རྒན་ལ་ཡང་བྱིའུ་འདི་འདྲས་འདི་བཟོ་ལྟ་འདི་འདྲས་ཅིག་ཡོད་རེད། ཆེ་ཆུང་འདི་འདྲ་ཅིག་ཡོད་རེད་ཟེར་ཡ་གང་ཡང་མེད་པ་འདི་འདྲས། སློབ་ཚན་དང་པོ་ད་ག་རང་ལ་འདི་འདྲས་བླུགས་བཞག་པ་ཡིན་ན། སྤུ་གུ་དོ་སྣང་བརླག་འགྲོ་གི་རེད་བ། ད་ལྟ་དེ། The Noodle Maker of Kalimpong ཟེར། ཁྱེད་རང་ཚོ་དེབ་ཀློག་གནང་དང་། ཧ་གོ་ཡ་ལས་སླ་པོ་ཞེ་དྲག་འདུག་སྙན་པོ་ཞེ་དྲག་འདུག་སྔོན་མ་བོད་ལ་ག་རེ་ག་རེ་བྱུང་པ་ཡིན་མིན་ཚང་མ་འདི་ནང་ལ། རྒྱ་ལོ་དོན་གྲུབ་ཁོ་རང་རང་གིས་བྲིས་གནང་ཤག་སློབ་སྦྱོང་སྤྲད་སྟངས་འདི་དཔེ་ག་རེ་ཞུ་དགོས་རེད། རྗེས་ལུས་ཐེབས་པའི་ལུགས་སྲོལ་ཅིག་རེད་ཤག་ཟེར་ནས་ཁོ་རང་གིས་དེ་འདྲའི་བྲིས་གནང་འདུག་ང་ཡང་བརྒྱ་ཆ་100་དེ་ལ་མོས་མཐུན་ཡོད། དེ་འདྲའི་བྱས་བྱས་ད། ཁྱེད་རང་ཚོའི་གཟིམ་ཁང་ལ་གཟིགས་དང་། ཁྱེད་རང་ཚོའི་གཟིམ་ཁང་ལ་བོད་ཡིག་ལ་བྲིས་པའི་སྒྲུང་དེབ་ཁྱེད་རང་ཚོའི་གཟིམ་ཁང་ལ་འདུག་གས། མི་འདུག་ག་ག་རེ་བྱས་ནས་ཡོད་མ་རེད་ཟེར་ན། ཁྱེད་རང་ཚོས་དེབ་འདི་ག་རེ་བྱས་ནས་མ་གཟིགས་པ་རེད་ཟེར་ན། འོ་དེབ་འདི་བོད་ཡིག་ལ་བྲིས་པའི་དེབ་འདི་ཀློག་པ་ཡིན་ན་གང་ཡང་མགོ་ཚོས་ཀྱི་མ་རེད་བསམ་བྱས་ཨ་ནི་ཁྱེད་རང་ཚོས་གཟིགས་ཀྱི་ཡོད་མ་རེད། དེ་འདྲ་བྱས་བྱས་གཅིག་ནས་ཕ་ནས་སློབ་སྦྱོང་བསླབ་སྟངས་ལ་ནོར་འཁྲུལ་ཡོད་རེད། ད་གཉིས་ནས་ད་སོ་སོའི་ངོས་ནས་དོ་སྣང་ཆུང་དྲགས་པའི་སྐྱོན་རེད་པ། དེ་འདྲ་བྱས་བྱས་ད་ངས་དེ་རིང་འདི་དྲ་ཁང་ལ་བཏང་ག་འགྲོ་ཡ་ཡིན། ད་དྲ་ཁང་ལ་འགྲོ་དུས་ཙམ་པ་དང་པོ་ལ་མ་སླེབས་ན་ཨ་ནི་རུ་རིང་པོ་ཞེ་པོ་ཅིག་གི་རྗེས་ལ་སྒུག་དགོས་བྱུང་ན་ཨ་ནི་ཆུ་ཚོད་གཉིས་གསུམ་འཕྲོ་བརླག་འགྲོ་གི་འདུག་དེ་འདྲ་ཡིན་པ་སོང་ཙང་ཁྱེད་ཉིན་གང་ཡང་དྲ་ཁང་ལ་ཡོང་མཁན་དང་པོ་ང་ཡིན། ཁ་སང་ཡང་དྲ་ཁང་ལ་དང་པོ་སླེབས་མཁན་ང་ཡིན། ད་རིང་ཡང་ཆུ་ཚོད་10་པའི་སྔོན་ལ་མ་གིར་སླེབས་ཐུབ་པ་བྱེད་ཡ་ཡིན། དེ་འདྲ་བྱས་བྱས་ད་འདི་སློབ་ཚན་ག་རེ་ཞུ་དགོས་རེད། དེབ་ཀྱི་སྐོར་ལ་གསལ་བསྒྲགས་བྱེད་ཡ་དེ་མཚམས་བཞག་གི་ཡིན། ཨ་ནི་ཁྱེད་རང་ཚོས་ངོ་ཤེས་པ་གྲོགས་པོ་གྲོགས་མོ་ཚོ་ལ་འོ་ང་རང་ཚོ་སྤུ་གུ་ལ་བོད་སྐད་བསླབ་ཡག་གི་དེབ་འདི་འདྲ་ཅིག་འདུག་ད་ཟེར་ནས་གཞན་དག་ལ་གསུང་རོགས་གནང་། ད་ངོ་མ་ངས་ཉི་མ་རྟག་པར་རེ་བཞིན་སོ་སོའི་དེབ་གསལ་བསྒྲགས་བྱེད་མ་དགོས་པའི་ཐོག་ནས་ད་ག་རེ་ཟ། Radio Free Asia ཁོང་ཚོ་ཡོང་རོགས་བྱས་པ་ཡིན་ན། བོད་པ་ཚང་མས་འོ་བོད་སྐད་སྦྱང་ཡག་གི་དེབ་འདི་འདྲ་ཅིག་ད་ལྟ་གསར་པ་འདི་འདྲ་ཅིག་ཐོན་ཤག་ང་ཚོས་ཉོ་དགོས་བྱུང་ན་དེ་ལ་རག་གི་འདུག་ཟེར་ནས་མཁྱེན་རྟོགས་ཡོང་གི་རེད་པ། ཨ་ནི་ཁོ་རང་ཚོ་ནི་ཕེབས་ཀྱི་མི་འདུག་བྱས་ཙང་ད་ཡག་ག་ཅིག་ལ་ང་རང་ལ་དེ་ཡུ་ཊུབ་ཡོད་ཙང་ང་རང་གི་དེབ་ང་རང་གིས་ཁྱབ་བསྒྲགས་བྱེད་ཀྱི་ཡོད། ལོ་24་དཀའ་ལས་བརྒྱབ་ནས་བྲིས་པའི་དེབ་ཡག་པོ་ཡོད། ཨ་ནི་ལོ་24་ཉམས་ཞིབ་བྱས་པའི་ རྗེས་ལ་ད་དེབ་འདི་ཡག་པོ་ཡོང་དགོས་ཀྱི་རེད་བ། དེ་འདྲ་བྱས་བྱས། ཨ་ནི་དེ་བཀའ་མོལ་ཞུ་ཡ་དེ་མཚམས་བཞག་གི་ཡིན། ཨ་ནི་འདི་བརྒྱུད་སྐུལ་མང་ཙམ་གནང་རོགས་གནང་། Please share it. ཁྱེད་རང་ཚོ་གྲོང་པ་ཁྱིམ་མཚེས། ཨ་ནི་གྲོགས་པོ་གྲོགས་མོ་ཚོ་ལ་དེབ་འདི་འདྲ་ཅིག་ཐོན་ཡོད་ད། ང་རང་ཚོའི་དེབ་ཟེར་ནས་གསུང་རོགས་གནང་། ཨ་ནི་འདི་འདྲ་ང་རང་ཚོ་ཚང་མས་ཕྱར་གྲུ་མཉམ་རུབ་བྱས་པ་ཡིན་ན། ཨ་ནི་ང་རང་ཚོའི་ངོ་བོ་སྐད་རེད། སྐད་འདི་སྲུང་སྐྱོབ་བྱེད་ཐུབ་ཀྱི་རེད། ཁྱེད་རང་ཚོའི་གཟིམ་ཁང་ལ་བོད་སྐད་སྐྱོན་དགོས་ཀྱི་ཡོད་རེད། གྲོགས་པོ་གྲོགས་མོ་ཐུག་པའི་སྐབས་ལ་བོད་པ་ཡིན་ན་བོད་སྐད་རང་སྐྱོན་དགོས་ཀྱི་ཡོད་རེད། ད་དེང་སང་བོད་པ་ཚོ་ག་རེ་བྱས་པ་ཡིན་ན་ཅིག་དབྱིན་ཇིའི་སྐད་སྦྱང་ཡག་ལ་དབྱིངས་ཞེ་པོ་ཅིག་ཞུགས་བྱས། ཡང་དེ་མ་ཡིན་པ། རྒྱ་གར་ལ་བཞུགས་མཁན་ཚོ་ཡུལ་སྐད་དེ་ལ་དབྱིངས་ཞུགས་བྱས་སོ་སོའི་སྐད་ཕྱུག་པོ་དེ་ཕར་བཞག་ཨ་ནི་བཀའ་མོལ་གནང་པའི་སྐབས་ལ་ཡུལ་སྐད་དེ་བརྒྱབ། ད་ཡང་འགྲོ་སོང་བཏང་བྱས་ཡུལ་སྐད་དེ་སློབ་སྦྱོང་རྒྱབ་སྦྱངས་པ་ཡིན་ན་སྤུས་དག་པོ་ཅིག་རྒྱབ་ཡ་ཡང་མེད་པ་བྱས། ད་ག་ས་ཁྲོམ་ལ་ཕྱིན་བྱས་ཨ་ནི་མགོ་ནས་ཤེས་ན་ཤེས་པ་རེད། མ་ཤེས་ན་འགྲོ་སོང་ཨ་ན་གཅིག་བཏང་གི་མེད་ཟེར་མཁན་བཟོ་འདྲ་པོ་བྱས་པས་ན་ཡག་པོ་ཞེ་དྲག་ཤེས་ཡ་ག་ནས་ཡོང་། དེ་འདྲ་བྱས་བྱས་ད་དེ་མཚམས་བཞག་གི་ཡིན། ཨ་ནི་སང་ཉིན་ད་དེ་རིང་ཡང་ཡུལ་མི་སློབ་ཕྲུག་ཚོ་ལ་གཞས་བསླབ་དགོས་རེད། ད་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་དབུ་བརྙེས་པའི་དུས་ཆེན་ལ། ཨ་ནི་སློབ་ཕྲུག་ཚོས་གཞས་བཏང་། གསུང་བཤད་གནང་། ཨ་ནི་ཞབས་བྲོ་འཁྲབ། ཞལ་འདོན་འདོན། བོད་པ་ལས་ལྷག་ཙམ་ཅིག་ཤག་པ་རྟ་མང་ཡོལ་མོ་ཚོས་ཁྱེད་རང་ཚོ་སྤྱི་ཟླ་8པའི་ཚེས་14ཆུ་ཚོད་ད་8པ་དེ་བ་ལ་ངས་ཡུ་ཊུབ་ལ་བཏང་གི་ཡིན། ང་ཚོའི་དེ་མཛད་སྒོ་དེ་ཚོ་ཡུ་ཊུབ་ལ་བཏང་གི་ཡིན། ཁྱེད་རང་ཚོ་གཟིགས་དང་། སྨོན་དགོས་ཡ་ཡོད་རེད། ཧ་ལས་དགོས་ཡ་ཡོད་རེད། གསུང་ཆོས་ལ་ཕྱིན་པ་ཡིན་ན་གང་ལ་གང་འཚམ་ད་དོན་དག་ཧ་གོ་གི་འདུག་གསུང་གི་འདུག་ཁོ་རང་ཚོས། ཨ་ནི་བོད་སྐད་སྒང་ལ་ཁོ་རང་ཚོའི་སྐད་ད་ཡག་ཐག་ཆོད་ཡོད་རེད་པ། ད་རྗེས་ལུས་ཞེ་དྲག་ཐེབས་ཀྱི་འདུག་ཨ་ནི་ད་སེམས་ཀྱིས་མ་བཟོད་ནས་དེ་འདྲའི་སྐྱོན་འདི་ཚོ་ག་རེ་ཞུ་དགོས་རེད། སྐྱོན་ཆ་དེ་ཚོ་ལབ་དགོས་འཁེལ་གྱི་འདུག་དེ་འདྲས་བྱས་བྱས་ད་དེ་མཚམས་བཞག་གི་ཡིན། ཨ་ནི་གསན་གཟིགས་གནང་པ་ལ་ཐུགས་རྗེ་གནང་།